ཚོགས་གཙོ་ཆོས་མེད་འདི་ལགས་ཀྱི་དྲི་བ་འདི་བསྐུར་ས། ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་ག་ཅིག་གོང་ས་མཆོག་ལ་མཚན་སྨད་ཞུ་ཡས་དེ་སྒང་ལ་དྲི་བ་བསྐུར་ས་སྤེན་པ་ཚེ་རིང་གིས། ཨ་ནི་ཁོ་གཉིས་མ་ཞིག་ཡོད་མ་རེད། གཞན་པ་ཡོད་མ་རེད། གཞན་པ་ག་ཅིག་མིང་འདོན་གྱི་མེད་ལབ་ཡ་འགྲོ་སྐད་ཆ་བཤད་ས། ཨ་ནི་ད་དར་ནག་ཚོགས་པ་དེ་ད་གོང་ས་མཆོག་ལ་དད་པ་ཡོད། གོང་ས་མཆོག་ལ་དད་པ་ཡོད། གོང་ས་མཆོག་དེ་ནི་གོང་ས་མཆོག་ལ་ནི་ཁ་ཞུ་ཁྱེར་གྱི་རེད་ཨ། ཨ་ནི་ཁོང་ཚོས་ཀྱི་ཨ་ནི་ཅིག་ཡོད་ར། གོང་ས་མཆོག་ལ་མཚན་སྨད་ཞུ་མཁན། ཨ་ནི་ཁོ་གཉིས་མ་ཞིག་ཡོད་མ་རེད་ལ་ལབ་འདུག་ག་ལ། ཨ་ནི་ཁོང་ཚོས་ཀྱི་ལག་པ་ག་འདྲས་བརྡབ་ག་བྱེད་ཀྱི་འདུག་ཨ། ལྟེ་བ་བྱས་ན་ལག་པ་བརྡབ་ཡས་མ་རེད་བ། སྐད་ཆ་འདི་སྒང་ལ་ལག་པ་བརྡབ་ཡས་མ་རེད་བ། ད་སྐད་ཆ་གཞན་པ་སྒང་ལག་པ་བརྡབ་ན་ད་འགྲིག་གོ། ད་ཅིག་ལན་ལ་ལན་ཅིག་ཡོད་ར། གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཁོ་གཉིས་བྱས། ཨ་ནི་གཞན་པ་ཡོད་མ་རེད་བས་འགྲོ་ལ་ར། ཁོང་ཚོས་ཞུ་ལག་པ་བརྡབ་ག་བྱོས་ཏེ། It means མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་ཀྱིས་གོང་ས་མཆོག་ལ་མཚན་སྨད་ཞུ་རྒྱུ་དེ་ཁོང་ཚོས་ཀྱི་ག་དེ་གམ་མཐོང་གི་ཡོད་ས་མ་རེད་བ། དེ་ཚོ་ཁ་ནས་གོང་ས་མཆོག་གོང་ས་མཆོག་ལ་ཞུ་ཁྱེར་གྱི་རེད། ད་དུས་ཚོད་འདི་ལ་ལག་པ་བརྡབ་པ་རེད་བས། ཨེ་འདྲ་མ་རེད་བ། དེ་ཚོ་དཔེ་འདིར་ད་རྫུན་མ་རེད་བ། རྫུན་མ་རྫུན་རྐྱང་རེད། ད་དེ་ཚོ་མི་དེ་ཚོ་དཔེ་རེད་དཔེ། དཀོན་མཆོག་གསུམ། དུས་ཚོད་དེ་ལ་ལག་པ་བརྡབ་པ་མ་རེད་བ། ཤི་སྐད་ཆ་གཞན་པ་སྒང་ལ་ལག་པ་བརྡབ་ན་འགྲིག་གོ་ར། ད་འདི་སྒང་ལ་ལག་པ་བརྡབ་ཡ་མ་རེད། གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ཁོ་གཉིས་མིང་བཏོན་ཚར་ཞུ་ལ་ནི་ཁོང་ཚོ་གི་ཞུ་ལ་ལག་པ་བརྡབ་པ་བྱ་ཞུ། ད་དེ་ད་ག་རང་ནས་རྟགས་སྟོན་ལས་གོ། དངོས་གནས་ཁོ་རང་ཁོང་ཚོ་མིང་ཙམ་རེད། ཐབས་སྐྱོ་པོ། ཚོགས་གཙོ་ཆོས་མེད་འདི་ལགས་ཀྱིས་དྲི་བ་བསྐུར་བའི་སྐབས་ལ་དཔང་རྟགས་དང་ཚང་མ་སྟོན་ཟེར་བ། དེ་ཚོ་དངོས་གནས་ཧ་ལས་པ་རེད། སྤེན་པ་ཚེ་རིང་ཚ་བིར་བིར་བྱེད་དགོས་རེད་ད། ག་ཡིན་ན་ན། སྤེན་པ་ཚེ་རིང་དང་ཚོགས་གཙོ་ཆོས་མེད་འདི་བར་དུ་ལ་ཤེས་ཡོན་སློབ་སྦྱོང་དང་ག་རེ་ཐོན་ནས་གནམ་དང་ས་ཁྱད་པར་དྲང་པོ་བཤད་ན་རེད་བ། ཨ་ནི། ཁོ་ཚ་བིར་བིར་བྱེད་དགོས་རེད་བ། ད་དེ་རིང་ཚང་དཔང་རྟགས་ར་དཔང་རྟགས་ཁྱེར་ནས་སླེབས་འདུག་བ། དངོས་གནས་འདི་དངོས་གནས་ཚོགས་གཙོ་ཆོས་མེད་འདི་ལ་དཔེ་ཡག་པོ་བྱུང་འདུག་དངོས་གནས་སྤྱིར་བཏང་ནས་ཚོགས་གཙོ་ཆོས་མེད་འདི་ལ་ཁོ་རང་གི་དཔང་རྟགས་དང་དེ་ཚོ་ཚང་མ་བཏོན་ནས་སྐད་ཆ་བཤད་ཀྱི་ཡོད། གཞན་པ་དེ་ནས་གོ་སོང་ཕ་ནས་གོ་སོང་ཅིག་བཤད་ཀྱི་ར། འོན་ཏེ་ཅེས་བཤད་ཀྱི་མ་རེད། འདི་ང་ཚོ་ད་ལྟ་ང་ཚོ་བོད་རྒྱལ་ལོ་ནང་ལ་ཚང་མ་མི་མང་ཆེ་ཧ་གོ་གོ་བ་རེད་བ། དཔང་རྟགས་དང་མ་ཤི་སྐད་ཆ་བཤད་ཀྱི་མ་རེད། ཨ་ནི་དྲི་བ་བསྐུར་བའི་སྐབས་ལ་ཨ་ནི་ཁོ་རང་གི་ལན་ད་སྤེན་པ་ཚེ་རིང་གི་ལན་རྒྱབ་སྟངས་དེ་ཁ་གསལ་པོ་རྒྱབ་ཀྱི་མི་འདུག་བ། ཡོད་ལ་མེད་ལ་འདྲ་བོ་ཅིག་ལན་འདྲ་བོ་ཞིག་རྒྱབ་ཀྱི་འདུག་དེ་ཚོ་དཔེ་འདི་རུ་ཧ་ལ་འོར་ད། ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་དངོས་གནས་ཁོ་རང་དྲང་པོ་བཤད་ན་རེད་བ། སྤྱིར་བཏང་ནས་སྲིད་སྐྱོང་འདྲ་བོ་ཞིག་ན་ཅིག་མི་མང་གིས་དྲི་བ་བསྐུར་ན་ཕར་ལན་དེ་ཚོ་ཏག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 ་རྒྱབ་ད་རེད་བ། འདི་ཨེ་འདྲ་སྐོར་ར་རྒྱབ་ནས་ཅིག་རྒྱག་ཡ་ཞིག་འདུག་ག་དུས་ཡིན་ན་རེད། དྲི་བ་དེ་ལ་ལན་རྒྱབ་དུས་སྒང་ལ་ལན་གང་ཟག་གཙང་མ་རྒྱབ་ཐུབ་ཀྱི་མི་འདུག་བ། སོ་སོ་ནང་ལོགས་ལ་དོགས་པ་ཡོད་པ་ངོ་བོ་འདི་རེད། ལགས་སོ། ཨ་ནི་ཚོགས་གཙོ་ཆོས་མེད་འདི་ལགས་ད་ཨ་ནི་ནོར་བཟང་ཁོང་ཚོ་ག་ཅིག་ང་ལྟ་ཡ་རག་མ་སོང་། ད་ལྟ་ཚོགས་གཙོ་ཆོས་མེད་འདི་ལགས་ཀྱིས་སྒང་ནས་ལིང་བཏང་ཡོད་ཟེར་ར་འདི་ང་ལྟ་ཡ་ཡིན། ཨ་ནི་ད་ག་རང་རེད། ཚོགས་གཙོ་ཆོས་མེད་འདི་ལགས་ཀྱིས་གསུངས་པ་ད་ག་རང་རེད། སོ་སོ་ས་གནས་ལ་སླེབས་ན་ཨ་ནི་དྲི་བ་བསྐུར་དགོས་ན་བསྐུར་གྱི་ཡིན་གསུངས་སོང་། ཨ་ནི་ལགས་སོ། ཨ་ནི་སྤེན་པ་ཚེ་རིང་དེ་ཚ་བེར་འགྲོ་བྱེད་ཡིན་ཚར། ཚོགས་གཙོ་ཆོས་མེད་འདི་ལགས་ལ་ཡང་སྐད་ཆ་ཡག་པོ་འགྲོ་བཤད་ཀ་བྱེད་ཀྱི་འདུག་བྱེད་ཡིན་ཚར། ཁོ་ཚ་བེར་འགྲོ་བྱེད་ཡིན་ཚར། འོ་འདི་སྐོར་དང་དངོས་གནས་ཁོ་རང་། སྤེན་པ་ཚེ་རིང་སྤྱང་པོ་འདུག་ད་ལོ་གསར་སླེབས་འགྲོ་ར། ཨ་ནི་ད་ཁོ་ད་ལྟ་ས་གནས་ཁེ་ན་ཌ་ལ་སླེབས་འདུག་ཨ་ནི་པེ་ཤག་ནི་ཡར་མར་འགྲོ་སོང་འདུ་འཛི་ཚང་མ་བོད་གཞུང་གི་རེད་བ། ཨ་ནི་ལོ་གསར་ད་21་ལ་རེད་བ། ཨ་ནི་དེ་ནི་ཏ་རིག་18་ར། 19། 21། ཉི་མ་གཉིས་ཤུལ་ལ་ལོ་གསར་རེད་བ། ཁོ་སྤྱང་པོ་འདུག་ཨ་ནི་ཁེ་ན་ཌ་ལ་དུས་ཚོད་ལ་དཔེ་ཏག་ཏག་འགྲོ་སླེབས་འདུག་སོ་སོ་ན་ཡང་སོ་སོ་སྐྱེ་དམན་ཕྲུ་གུ་མཉམ་པོ་ལོ་གསར་བཏང་དགོས་ར། ཨ་ནི་འདི་སྟབས་བསྟུན་ནས་ཨ་ནི་འདྲ་བྱས་ནས་ཨ་ནི་ཕྱི་ལོགས་ལ་སྐོར་ར་རྒྱག་གར་འགྲོ་ཡ་བྱས། ཨ་ནི་དུས་ཚོད་ཏག་ཏག་ཁོ་ར་ཨ་ནི་ཏ་རིག་21་དང་ཏག་ཏག་ལོ་གསར་ནང་། ཨ་ཡོ་ད་ཅི་འཇོག་རེད། སྐུ་མཁྱེན་སུ་ཨེ་འདི་འཁྲབ་ཀྱི་འདུག་ཨེ་འདི་འཁྲབ་ཀྱི་འདུག་སྐུ་མཁྱེན་སུ། ད་དེ་ཡི་གནམ་གྲུ་ཡར་མར་འགྲོ་སོང་དུས་ཚང་མ་ནི་ང་ཚོ་བོད་གཞུང་གི་སྦ་ཁུག་ནས་འགྲོ་གི་རེད་བ། དཀོན་མཆོག་ཨེ་འདི་རེད་ད། ད་མཐོང་གི་འདུག་ཨ། ང་ཚོ་མི་མང་ལྐུགས་པ་མ་རེད་བ། དེ་རིང་ཚང་མ་ལག་པ་ལ་དྲ་རྒྱ་ཡོད་རེད། ང་ཁ་ཅིག་ངས་བསམ་མེད་ད་བསམ་སོང་། ཨོ་ད་དུས་ཚོད་འདི་ལ་ཁོ་ཨ་རི་ལ་སྐོར་ར་འགྲོ་ཡ་ད། ཨ་འདི་ནས་ཨེ་འདྲ་བཞིན་ལོ་གསར་ད་ཁོ་རང་ནང་ལ་ཁེ་ན་ཌ་ལ་བཏང་གི་རེད་བསམ་སོང་། ད་ཏག་ཏག་ཁོ་རང་བཏང་སོང་། བོད་གཞུང་གི་པེ་ཤག་འདི་ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ། ད་འདི་ཁ་ཅིག་ངས་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཟུར་ཟ་འདྲ་བོ་བཏང་ག་བྱེད། འདི་སྤྱི་འཐུས་ཀྱི་ཆམ་སེ་འདི་སྒང་ལ་ཨ་ནི་བོད་གཞུང་གི་ད་འགྲོ་སོང་བཏང་ནས་འདི་སོ་སོ་སྒེར་གྱི་བསམ་ཚུལ་བཤད་ཆོག་གི་མ་རེད་ལབ་ཡ་འདྲ་བོ་ད་ཅིག་ཞུ་ཅིག་རེད་ལ་བཤད་སོང་། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ང་རང་ཚོ་སྲས་མོ་ འདི་སྒེར་གྱི་སྐད་ཆ་ནི་མ་རེད་བ། ང་རང་ཚོ་སོ་སོ་གི་དགྲ་བོ་རྒྱ་མི་ལ་ཡིད་ཆེས་མེད་ལབ་ཡ་དེ་འདི་སྒེར་གྱི་སྐད་ཆ་མ་རེད་བ། ང་ཚོ་འདི་ནང་ལོགས་ལ་བོད་པ་ཚང་མ་རེད་བ། སོ་སོ་གི་དགྲ་ལ་ཡིད་ཆེས་སླེབས་ཐུབ་ས་རེད། སུ་གང་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། ད་ཞེན་ཁོག་མི་ཁ་ཤས་ཞེན་ཁོག་གི་ཨ་ནི་ཅིག་ཁ་བཙུམ་བསྡད་ཀྱི་འདུག་ཨ། ཁ་ནས་སྟོན་ཐུབ་ཀྱི་ཡོད་མ་རེད། ད་བོད་རང་བཙན་ལ་ནི་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཐབས་སྐྱོ་པོ་རེད་བ། ང་ཚོ་འདྲ་བོ་ཞིག་ན་དངོས་གནས་སོ་སོ་ཁ་ནས་རང་བཙན་ལ་སྟོན་ཐུབ་པའི་དངོས་གནས་ཁོ་རང་སོ་སོ་སྤོབས་ཡོད། དངོས་གནས་ཁོ་རང་ཡིན་པ་དེ་ཡིན་པ་བཤད་དགོས་ར། དྲང་བདེན་སྒང་འགྲོ་དགོས་ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་འདི་ནས་གསུངས་ཡོད་མ་རེད། ང་རང་ཚོ་ག་རེ་ང་ད་ལྟ་ཅིག་ཕར་འགྲོ་མོ་རང་གི་ལོ་རྒྱུས་འདི་ག་བཤད་ཡོད་མ་རེད། སོ་སོ་གི་ལུང་པ་དོན་དག་ལ་ནི་སྐད་ཆ་བཤད་ཡོད་ར། དེ་སྒེར་གྱི་སྐད་ཆ་འདི་ག་མ་རེད་བ། ད་སྤེན་པ་ཚེ་རིང་ད་སྒེར་དངོས་གནས་སུ་ཁོ་རང་བྱེད་ཀྱི་འདུག་ཨ། ལོ་གསར་ཚེས་པ་དུས་ཚོད་ཏག་ཏག་བ་སྐད་ཆ་འདྲ་སླེབས་དང་། ལོ་གསར་ད་རེས་ཉི་མ་གཉིས་ཤིག་ལ་ལོ་གསར་རེད་བ། ཨེ་འདྲ་ཨེ་འདྲ་བར་ད་སྤྱང་པོ། ཧ་ལས་པ་རེད། ཧ་ལས་པ་དངོས་གནས་ཁོ་རང་གད་མོ་བྲོ་བྲོ་འདུག་མི་མང་ལྐུགས་པ་རེད་བསམ་གྱི་ཡོད་ས་ར། ང་ཚོ་ལྟ་བདེ་བོ་ད། ད་ཅི་ད་ནས་འདི་གམ་བགྲོ་གླེང་བྱེད་ཀྱི་མེད། དྲང་པོ་བཤད་ན་ར། ད་ག་ཡ་མ་ར་ཁོ་རང་ལོ་ལྔ་ཕ་གིར་སླེབས་ཚར་རེད། ད་མི་མང་གི་སྡོམ་རེད། སླེབས་བརྒྱ་ཆ་མི་མང་གི་སྡོམ་ལབ་ན་མི་མང་བརྒྱ་ཆ་60་གི་སྡོམ་རེད། ད་ག་ཡ་མ་རེད། ད་བཞག་ཞོག་ད་ག་བྱེད་ཀྱི་མེད། ཡིན་ན་ཡང་ག་བྱེད་ཀྱི་མེད་ལབ་ན་ཨེ་འདྲ་སོ་སོ་གི་གཞུང་འདི་ཨེ་འདྲ་ཡ་མེད་བཏང་ན་ཨེ་འདྲ་བཞག་གི་མེད། དྲང་པོ་བཤད་པ་ད་འདི་གི་ག་རེ་བྱེད་ཀྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན་མིག་ལྟ་འདི་གི་ཁོ་ད་ལྟ་ག་བ་ལ་འགྲོ་གི་འདུག་ག་རེ་བཤད་ཀྱི་འདུག་ལབ་ཅིག་ཡོད་ར། ལྟ་འདི་གི་དྲང་པོ་བཤད་ན་ར་བ། ད་ཁོ་རང་ད་དང་པོ་ཁོ་རང་གི་ནོར་འཁྲུལ་ད་དུས་ཚོད་ལ་དཔེ་ཏག་ཏག་བསྒྲིགས་ནས་བཞག་ནས་འགྲོ་གི་རེད་ད། ང་ཚོའི་རྒྱ་གར་སྐད་ཐོག་ནས་ལབ་ཀྱི་ཡོད། མཏ་ལ་བི་ལབ་ཡ་ཡོད། འོ་འདི་རེད། འདི་རེད། ད་ལོ་གསར་ལོ་གསར་ཏག་ཏག་ཁོ་རང་སོ་སོ་ནང་མི་མཉམ་པོ་ཨེ་ཏེན་སྟབས་བསྟུན་འགྲོ་ཐུབ་སོང་། ཨེ་འདི་རེད་བྱས་དེ་ལོ་གསར་ཕར་དྷ་རམ་ས་ལ་བཏང་དགོས་ར། སོ་སོ་ལས་ཁུངས་བཏང་དགོས་ར། ཨེ་འདི་རེད་ད་གང་ཞིག་ད། ཨེ་འདི་རེད་དོ། མི་མང་ལྐུགས་པ་རེད་བསམ་གྱི་ཡོད་ས་ར། ལགས་སོ། ད་སྔོན་མ་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་ནས་ཟླ་བ་དྲུག་སྲིད་སྐྱོང་ཆགས་ནས་ཟླ་བ་དྲུག་བར་དུ་ལ་ད་ཅིག་རྒྱ་གར་གྱི་མི་ཌི་ཡ་དང་གསར་འགྱུར་ཁག་འདི་བ་ལ་སྐད་བཏང་སྐད་ཆ་བཤད་ཅིག་བྱས་སོང་། ད་དེ་རིང་སང་ད་ཟླ་བ་བདུན་བརྒྱད་དགུ་ད་ལོ་གཉིས་འགྲོ་གི་རེད། ད་སྐད་བཏང་གི་འདུག་གས། སྐད་བཏང་གི་མི་འདུག་ཨ། ཁོ་སྐད་ཆ་ག་རེ་བཤད་ཀྱི་ཡོད་ཧ་གོ་གི་རེད་ད། རྒྱ་གར་གཞུང་དང་ཡང་གཞུང་འབྲེལ་རྒྱ་གར་གཞུང་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་གལ་ཆེ་ཡ་དེ་ཚོ། སྲིད་སྐྱོང་བློ་བཟང་སེང་གེ་ལགས་སྲིད་ཟུར་བློ་བཟང་སེང་གེ་ལགས་ཡར་སྐད་བཏང་གི་འདུག་བ། ས་ཨ་རི་ནས་ཡར་སྐད་བཏང་གི་ཡོད་རེད་ད། G20་སྒང་ལ་ཁ་སང་རང་ག་ཡ་དེ་བ་ལ་སྐད་བཏང་སོང་བ། G20་འདི་སྐབས་ལ་མཐོང་སོང་བ། གཞན་དག་སྤེན་པ་ཚེ་རིང་སྐད་བཏང་གི་ཡོད་རེད་བ། ད་ལྟ་སྲིད་སྐྱོང་ཡིན་དང་ཡིན་བཞིན་པ་རེད་བ། ཁོ་སྐད་བཏང་གི་ཡོད་རེད་བ། བོད་ལོ་རྒྱུས་དང་འདི་སྒང་ལ་ཡོད་མ་རེད། ང་རང་ཚོ་སྲིད་ཟུར་བློ་བཟང་སེང་གེ་ཡར་སྐད་བཏང་སོང་བ། དེ་ཚོ་གལ་ཆེན་པོ་རེད་བ། ཡོད་མ། སྤེན་པ་ཚེ་རིང་སྐད་ཆ་ག་རེ་བཤད་ཀྱི་ཡོད་ཚང་མ་རྒྱ་གར་གཞུང་གིས་ད་ཧ་གོ་གི་ཡོད་རེད་ད། ཨོ། ད་ལྟ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་RSS་ཁོ་རང་ཚོ་གིས་ང་ཚོ་གཞོན་ནུ་ལ་དཔེ་དགའ་བོ་བྱེད་ཀྱི་རེད་རོ། གཞོན་ནུ་ལ་རྒྱབ་སྐྱོར་དཔེ་ཤུགས་ཆེན་པོ་སྤྲད་ཀྱི་རེད་ཁོ་རང་ཚོ་གིས། སྔོན་མ་ང་ཚོ་སྦག་སྦག་སྐོར་ར་འདི་སྐབས་ལ་RSS་གི་དེ་ཚོ་གིས་ཨ་ནི་ང་ཚོ་ལ་ཉི་མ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 ་ང་ཚོ་ལུང་པ་ལུང་པ་བརྗེ་པོ་རྒྱག་ནས་འགྲོ་གི་ཡོད་ར། ད་རྒྱ་གར་བོམ་བེ་དང་སྦེང་ལོར་ཚང་མ་RSS་ཁོ་རང་ཚོ་གིས་ང་ཚོ་ལ་གཞོན་ནུ་ལ་ཡར་མར་གྲ་སྒྲིག་བྱས་ད་ཅིག་ཡོད་ར། ཁོང་ཚོ་གིས་ཧུར་ཐག་པ་ཐག་བྱས་ཟེར་བ། ད་སྲིད་ཟུར་བློ་བཟང་སེང་གེ་ལགས་མཉམ་པོ་ཁོང་ཚོ་གིས་འབྲེལ་བ་ག་འདྲ་བྱེད་ཀྱི་འདུག་ལམ་སྟོན་ག་འདྲ་ཞུ་གི་འདུག་ད་སྤེན་པ་ཚེ་རིང་ད་ཡོད་མ་རེད་ད། ད་རྒྱ་གར་གསར་འགྱུར་ནང་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། མང་ཆེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། བསྟན་བརྩོན་འགྲུས་ལགས་བྱས། སྲིད་ཟུར་བློ་བཟང་སེང་གེ་ལགས་ཁོང་རྣམ་པ་མ་སྐད་བཏང་མཁན་མི་འདུག་ཨ། ད་ལྟེ་བ་ཞིག་ནས་སྤེན་པ་ཚེ་རིང་སྐད་བཏང་དགོས་ར་ཡོད་མ་རེད་ད། མི་འདི་ད་འཇོན་གྱི་མ་རེད་བསམ།